བསྐྱར་དུ་རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་དང་ཁམས་བཟང་། གུས་པའི་མིང་ལ་བྱམས་པ་ངག་ཚེ་དང་། དེ་རིང་གི་བརྗོད་གཞི་འདི་ཕོ་བའི་གི་འབྲས་ནད། ཕོ་བའི་གི་ཀན་སར་སློང་བ་བཅས་ཀྱི་ཟས་རིགས་ལྔ་དང་འབྲེལ་བའི་ཐོག་ནས་ཞུ་ཡ་ཡིན། ཐོག་མར་དེ་ལ་ཕོ་བའི་གི་འབྲས་ནད་སམ་ཕོ་བའི་གི་ཀན་སར་གྱི་ནད་སློང་བ་བྱེད་པའི་གི་ཟས་རིགས་ལྔ་དང་འབྲེལ་བའི་ཐོག་ལ་མ་ཞུ་གོང་ལ། དང་པོ་དེ་ལ་ང་ཚོ་མང་པོ་ཅིག་ལ་ཕོ་བ་དང་འབྲེལ་བའི་གི་ན་ཚ་བྱུང་རྐྱེན་དང་། ལྷག་པར་དུ་གཞོན་སྐྱེས་མང་པོ་ཅིག་ལ་ཕོ་བ་དང་འབྲེལ་བའི་གི་ན་ཚ། དེའི་ནང་ནས་ཡང་ཕོ་བའི་གི་ཀན་སར། ཕོ་བའི་གི་འབྲས་ནད་ལ་སོགས་པ་གི་འབྱུང་རྐྱེན་གཙོ་བོ་ག་རེ་ལ་ཐུག་ཡོད་མེད་སྐོར་ལ་སོ་སོའི་བསམ་བློ་དང་། དོ་སྣང་བྱེད་དུས་ཙ་ནས་གཙོ་བོ་དེ་ཟས་སྤྱོད་དང་། དེའི་ནང་ནས་ཡང་ཟས་ལ་ཐུག་བསྡད་དུས་ཙ་ནས། ཨ་ནི་དེ་རིང་ཕོ་བའི་གི་འབྲས་ནད་ཡང་ན་ཕོ་བའི་གི་ཀན་སར་གྱི་ནད་སློང་བ་བྱེད་པའི་གི་ཟས་རིགས་ལྔ་དང་འབྲེལ་བའི་ཐོག་ནས་ཞུ་ཡའི་འདོད་པ་བྱུང་སོང་། བྱས་ཙང་དེ་འདྲ་དུས་ཙ་ནས། རྒྱུན་དུ་ནས་གཟུགས་པོ་ལ་ཕན་ཐོགས་མེད་པའི་གི་ཟས་སྐོམ་དང་འཚོ་བཅུད་མེད་པའི་གི་ཟས་སྐོམ། དཔེར་ན་འཚོ་བཅུད་མེད་པའི་གི་ཟས་སྐོམ་གྱི་རིགས་མང་པོ་ཡོད་དུས་ཙ་ནས། དེའི་ནང་ནས་ཀྱང་གཞོན་སྐྱེས་མང་པོ་ཅིག་དང་མི་མང་པོ་ཅིག་གིས་དགའ་མོས་བྱེད་ས། དཔེར་ན་ཟས་རིགས་ལ་ཕིང་། སྟབས་བདེ་གི་ཐུག་པ། བར་གར། སོ་སེཇ། ཤ་མེ་སྲེག་བཏང་རྒྱུ་ལ་སོགས་པ་དེ་དང་འབྲེལ་བའི་ཐོག་ནས་ཞུ་ཡ་ཡིན། བྱས་ཙང་གོང་གི་འཚོ་བཅུད་མེད་པའི་གི་ཟས་སྐོམ་དེ་རྒྱུན་དུ་ནས་བསྟེན་དྲགས་པ་ཡིན་པ་ན། མཆོད་དྲགས་པ་ཡིན་པ་ན། ཕོ་བ་དང་འབྲེལ་བའི་གི་ན་ཚ་ལ་སོགས་པ་མང་པོ་ཅིག་ཡོང་གི་ཡོད་དུས་ཙ་ནས། ཨ་ནི་དེའི་སྐོར་ལ་ཞུ་ཡ་ཡིན། ཡང་གཞོན་སྐྱེས་མང་པོ་ཅིག་གི་བསམ་པ་ལ། ང་རང་རྒྱུན་ལྡན་ནས་སྟབས་བདེ་གི་ཐུག་པ་མང་པོ་ཅིག་བཏུང་གི་ཡོད། བར་གར་ཟ་གི་ཡོད། ད་ནང་བཞིན་གྱི་ལ་ཕིང་ལ་སོགས་པ་ཟ་གི་ཡོད། ཡིན་པ་ཡིན་ན་ཡང་ཕོ་བ་དང་འབྲེལ་བའི་གི་ན་ཚ་དེ་འདྲ་བྱུང་གི་མི་འདུག་གཟུགས་པོ་ལ་གནོད་ཀྱི་མི་འདུག་བསམ་གྱི་ཡོད་རེད་དེ། གསོ་བ་རིག་པའི་གི་ཐོག་ནས། དར་ལ་བབ་ཅིང་སྟོབས་ལྡན་མེ་དྲོད་བྱེད་གསུངས་དུས་ཙ་ནས། ན་སོ་དར་མ་ཡིན་པའི་སྐབས་སུ། ལུས་ཟུངས་སྟོབས་ཡག་པོ་ཡོད་པའི་སྐབས་སུ། ལྷག་པར་དུ་ཕོ་བའི་མེ་དྲོད་ཡག་པོ་ཡོད་པའི་སྐབས་སུ་ལམ་སང་གནོད་པ་ཚུགས་ཀྱི་ཡོད་མ་རེད་དེ། ཡིན་པ་ཡིན་ན་ཡང་རིམ་པས་རིམ་པས་ཡར་ལོ་ཆེ་དུ་ཆེ་དུ་འགྲོ་དུས་ཙ་ནས། ཨ་ནི་དངོས་སུ་ན་ཚ་དེ་ཡར་ལྡང་འགྲོ་བ། ལྷག་པར་དུ་གསོ་བ་རིག་པའི་གི་ཐོག་ནས་ན་ཚ་ག་རེ་ཡིན་པ་ན། ཐོག་མར་གསོག་པ། བར་དུ་ལྡང་བ་ལ་སོགས་པ་ཡོད་དུས་ཙ་ནས། ལྷག་པར་དུ་ནད་གསོག་པ། དེ་ནི་རིམ་པས་རིམ་པས་ཨ་ནི་ན་ཚ་དེ་ཡར་སྨིན་པའམ་ནད་ལྡང་བ་དེ་འདྲ་ཡིན་དུས་ཙ་ནས། ངེས་པར་དུ་དོ་སྣང་གནང་དགོས་དེ་གལ་ཆེན་པོ་རེད་ཟེར། དེའི་སྐོར་ལ་ཞུ་ཡའི་འདོད་པ་བྱུང་སོང་། བསྐྱར་དུ་གྲོགས་པོ་དང་གྲོགས་མོ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས་དང་ཁམས་བཟང་། ངའི་བརྙན་ཐུང་འདིའི་ནང་དུ་ཕེབས་པ་དེ་ལ་དགའ་བསུ་ཞུ། གལ་སྲིད་ངའི་བརྙན་ཐུང་གཟིགས་མཁན་གསར་པ་ཡིན་པ་ན། སབ་སི་ཀ་རེབ་གནང་ཡ་དེ་དྲན་པ་མ་བརྗེད་རོགས་གནང་། འཕྲོད་བསྟེན་དང་འབྲེལ་བའི་གི་གཏམ་བཤད་མུ་མཐུད་ནས་ཞུ་ཡས་ཀྱི་འཆར་གཞི་ཡོད། དང་པོ་དེ་ཕོ་བའི་གི་འབྲས་ནད། ཕོ་བའི་གི་ཀན་སར་གྱི་ནད་དེ་སློང་བ་བྱེད་པའི་གི་ཟས་རིགས་དང་པོ་དེ་ལ་ཕིང་གི་སྐོར་ལ་ཞུ་ཆོག་པ་ཅིག་ལ་ཕིང་དེ་དེང་སང་གཞོན་སྐྱེས་མང་ཆེ་བ་ཅིག་དང་ཕལ་ཆེ་བ་ཅིག་གིས་དགའ་མོས་ཆེ་ཤོས་བྱེད་ས་གི་ཟས་རིགས་སྟབས་བདེ་ཅིག་ཆགས་བསྡད་ཡོད་པ་དེ་ཚང་མས་ཀྱིས་ཤེས་ཀྱི་ཡོད་རེད། ཡིན་པ་ཡིན་ན་ཡང་འཕྲོད་བསྟེན་དང་བདེ་ཐང་ལ་བསམ་བློ་བཏང་པ་ཡིན་པ་ན། ལ་ཕིང་མཆོད་དྲགས་པ་དང་བསྟེན་དྲགས་པ་བྱས་པ་ཡིན་པ་ན། གཟུགས་པོ་ལ་ཧ་ཅང་གནོད་པ་ཡོད་པ་ཅིག་དང་། ལྷག་པར་དུ་རྒྱུན་མཐུད་ནས་བསྟེན་དྲགས་པ་ཡིན་པ་ན། ཕོ་བའི་གི་འབྲས་ནད། ཕོ་བའི་གི་ཀན་སར་ལ་སོགས་པ་བཟོ་གི་ཡོད་དུས་ཙ་ནས། དེའང་ཞེད་སྣང་དང་དངངས་འཚབ་བསྐུལ་བ་ཅིག་མ་ཡིན་པ། གཙོ་བོ་དེ་གསོ་བ་རིག་པ་དང་ཚན་རིག་གི་རིག་པ་རྒྱབ་རྟེན་བཅོལ་བའི་ཐོག་ནས་ཞུ་ཡ་ཡིན། རྒྱུན་དུ་ནས་འཚོ་བཅུད་མེད་པའི་གི་ཟས་རིགས་དང་། ལྷག་པར་དུ་ལ་ཕིང་ལ་སོགས་པ་ཟས་པ་དང་བསྟེན་དྲགས་པ་ཡིན་ན། ཕོ་བའི་མེ་དྲོད་སྐྱོ་བོ་ཆགས་པ་དང་། ཕོ་བའི་ནང་དུ་མ་ཞུ་བ་ཆགས་པ། དེ་ལ་བརྟེན་ནས་ཕོ་བའི་གི་ནད། གཟུགས་པོ་རྒྱགས་པ་ཆགས་པ། གཅིན་སྙི་གི་ནད། རུས་ཁོག་སོབ་སོབ་ཆགས་པ། ལྷག་པར་དུ་ཕོ་བའི་གི་འབྲས་ནད་ཀན་སར་ལ་སོགས་པ་བཟོ་གི་ཡོད་པ། དེའང་གསོ་བ་རིག་པ་ལས། མ་ཞུ་དབང་གིས་ཕོ་བའི་བད་ཀན་འཕེལ། བེ་སྣབས་དེ་ཡིས་རླུང་རྒྱུ་རྩ་སྦུབས་འགག་རླན་དང་ལྕགས་འདྲེས་མེ་དྲོད་ཉམས་ལ་སོགས། གཅོང་ནད་མ་ལུས་སྐྱེད་པར་བྱེད་པ་ཡིན་ཟེར། གཅོང་ནད། ཁོང་ནད། ཡང་ན་chronic disease མང་ཆེ་བ་ཅིག་དང་ཕལ་ཆེ་བ་ཅིག་ཐོག་མར་རྒྱུ་མ་ཞུ་བ་དེ་ལ་བརྟེན་ནས་བྱུང་གི་ཡོད་དུས་ཙ་ནས། ལ་ཕིང་དེའང་དེ་དང་འབྲེལ་བ་ཡོད་པ་ཅིག་ཆགས་བསྡད་ཡོད་དུས་ཙ་ནས། དོ་སྣང་དང་གཟབ་གཟབ་གནང་དགོས་དེ་གལ་ཆེན་པོ་ཅིག་རྒྱུ་མཚན་དང་པོ་དེ་ལ་ཕིང་གི་རྒྱུ་ཆ་ལ་བལྟས་ནས་ཞུས་པ་ཡིན་པ་ན། ལ་ཕིང་དེ་རྒྱུ་ཆ་ག་རེ་ལ་བརྟེན་ནས་བཟོ་རེད་པས་ཟེར་ཞུས་པ་ཡིན་པ་ན། ལ་ཕིང་དེ་གྲོ་ཞིབ་དཀར་པོ་དང་ཞོག་ཁོག་ལ་སོགས་པ་ལས་བཟོ་གི་ཡོད་པ་ཅིག་དང་། ལྷག་པར་དུ་གྲོ་ཞིབ་དཀར་པོ་མེ་ད་དེ་གཟུགས་པོ་ལ་མང་དྲགས་པ་དང་བསྟེན་དྲགས་པ་ཡིན་པ་ན། མཆིན་པའི་ནང་དུ་ཚི་ལུ་རྒྱས་དང་། ཁྲག་གི་ནང་དུ་ཁྲག་རྩི་ཆགས་ཡས། ཁྲག་དཀར་པོ་ཆགས་ཡས། དེ་ལ་བརྟེན་ནས་ཁྲག་ཤེད་ལ་གནོད་པ། གཟུགས་པོ་རྒྱགས་པ་ཆགས་ཡས། ཕོ་བའི་གི་འཇུ་སྟོབས་ཉམས་འགྲོ་ཡས། ལྷག་པར་དུ་ཁྲག་རྩ་མཁྲེགས་པོ་ཆགས་པ། ཁྲག་གི་འཁོར་རྒྱུག་སྤྱི་ལ་གནོད་པ། མཁྲིས་གྲུམ་བུ་ལ་སོགས་པ་ལ་གནོད་ཀྱི་ཡོད་པ་དེ་གཅིག་དེ་གཅིག་རྒྱུ་མཚན་གཉིས་པ་དེ་ག་རེ་རེད་ཟེར་ཞུས་པ་ཡིན་པ་ན། ལ་ཕིང་བཟོ་ཚར་བའི་རྗེས་ལ་དངོས་སུ་བྲོ་བ་དང་རོ་བཅུད་ཡག་པོ་ཡོང་ཡས་ཀྱི་ཆེད་དུ་ཚྭ་མང་པོ་བརྒྱབ་ཡས་རེད། ཆང་ཡུ་བླུགས་ཡས་རེད། དམིགས་བསལ་ཝི་ཅིང་མང་པོ་བླུགས་ནས་སྤྲད་ཀྱི་ཡོད་དུས་ཙ་ནས། ཚྭ་མང་དྲགས་པ། ཆང་ཡུ་མང་དྲགས་པ། ད་ནང་བཞིན་གྱི་ཝི་ཅིང་མང་དྲགས་པ་དེའི་རྐྱེན་བྱས་ནས་གཟུགས་པོ་ལ་ན་ཚ་མང་པོ་ཅིག་བཟོ་གི་ཡོད་པ་དེ་ཤེས་དགོས་དེ་གལ་ཆེན་པོ་ཅིག་དང་། ལྷག་པར་དུ་ཚྭ་མང་དྲགས་པ་ཡིན་པ་ན་དུག་དཀར་པོ་ཅིག་ལ་བརྩི་གི་ཡོད་ཙང་། དེ་གིས་ཁྲག་ཤེད་ལ་གནོད་ཡས་དང་། སྙིང་གི་བྱེད་ལས་ལ་གནོད་ཀྱི་ཡོད་པ། མཁལ་མའི་གི་བྱེད་ལས་ལ་གནོད་ཀྱི་ཡོད་པ། གཟུགས་པོ་གི་ཆུ་ཁམས་ལ་གནོད་ཀྱི་ཡོད་པ། རུས་ཁོག་ད་ནང་བཞིན་གྱི་མཁྲིས་གྲུམ་བུ། སྙིང་རྩ་འགག་པ་ལ་སོགས་པ། མཁལ་མའི་གི་ནད། རྩ་དཀར་ལ་སོགས་པ་གནོད་ཀྱི་ཡོད་པ་གཅིག་དེ། ད་ནང་བཞིན་གྱི་ལ་ཕིང་བཟོ་ཚར་བའི་རྗེས་ལ་དངོས་སུ་བྲོ་བ་ཡག་པོ་ཡོང་ཡས་ཀྱི་ཆེད་དུ་ཝི་ཅིང་བརྒྱབ་དུས་ཙ་ནས། ཝི་ཅིང་དེ་གཙོ་བོ་དེ་བྲོ་བ་ཡོང་ཡས་ཀྱི་ཆེད་དུ་མ་གཏོགས་གཟུགས་པོ་ལ་ཕན་ཐོགས་ཡས་ཀྱི་འཚོ་བཅུད་མེད་དུས་ཙ་ནས། གཟུགས་པོ་ལ་ཕན་ཐོགས་མེད་པ་གཅིག་དང་། གཉིས་ནི་ཝི་ཅིང་དེའི་ནང་དུ་ཡོད་པའི་གི་རྫས་སྦྱོར་མང་པོ་ཅིག་གཟུགས་པོ་ལ་གནོད་ཀྱི་ཡོད་པ་དེ་ཚན་རིག་པ་བློ་གཟུ་བོར་གནས་མཁན་ཚོ་གིས་དེའི་ནང་གནོད་ཀྱི་ཡོད་པ་ཅིག་འགྲེལ་བཤད་རྒྱག་གི་ཡོད་པ་དང་། གསོ་བ་རིག་པའི་གི་ཐོག་ནས་ཡང་འཚོ་བཅུད་མེད་པའི་གི་ཟས་སྐོམ་ཅིག་བརྩི་གི་ཡོད་དུས་ཙ་ནས། ལ་ཕིང་དེ་མཆོད་དྲགས་པ་ཡིན་པ་ན། དེ་གིས་རྒྱུན་དུ་ནས་གཟུགས་པོ་ལ་གནོད་ཀྱི་ཡོད་པ། དཔེར་ན་ཁྲག་ཤེད། ཀླད་པའི་གི་དབང་པོ། མགོ་ན་ཡས། རྩ་དཀར་ལ་སོགས་པ། འབྲས་ནད་ཀན་སར་ལ་སོགས་པ་བཟོ་ཡས་ཀྱི་རྒྱུ་ཆ་མང་པོ་ཞིག་ཡོད་དུས་ཙང་ནས་རྒྱུན་དུ་ནས་བསྟེན་པ་ཡིན་པ་ན་རུས་ཁོག་སོབ་སོབ་ཆགས་ཀྱི་ཡོད་པ་དེ་ཚན་རིག་དང་དེང་སང་གི་གྲུབ་ཆེན་མང་པོ་ཞིག་ཡོད་དུས་ཙང་ནས་དེ་ལ་དོ་སྣང་གནང་དགོས་དེ་གལ་ཆེན་པོ་ཅིག་རེད། རྒྱུ་མཚན་དེ་ལ་བརྟེན་ནས་ལ་པིང་དེ་འཚོ་བཅུད་མེད་པའི་གི་ཟས་གཅིག་དང་། ལྷག་པར་དུ་མུ་མཐུད་ནས་མཆོད་དྲགས་པ་དང་བསྟེན་པ་ཡིན་པ་ན་ལ་པིང་དེ་གཟུགས་པོ་ལ་ཕན་ཐོགས་ཡས་ཀྱི་ཚབ་ཏུ་གནོད་སྐྱོན་མང་པོ་ཅིག་བཟོ་གི་ཡོད་དུས་ཙང་ནས། ལྷག་པར་དུ་ཕོ་བའི་གི་འབྲས་ནད་ཀན་སར་ལ་སོགས་པ་ཡང་བཟོ་གི་ཡོད་དུས་ཙང་ནས་དོ་སྣང་གནང་རོགས་གནང་ཟེར། གོང་དུ་ཕོ་བའི་གི་འབྲས་ནད། ཕོ་བའི་གི་ཀན་སར་སློང་བ་བྱེད་པའི་གི་ཟེར་བའི་ཐོག་ནས་ཞུས་ཟིན་པ་ཡིན། དེ་ཡང་སྟབས་བདེ་བོ་ཅིག་དང་གོ་བདེ་བོ་ཅིག་ཞུ་བའི་ཁུལ་ཡིན། ཨ་ནི་གལ་སྲིད་དོན་དང་ཚིག་གི་ཆ་ནས་འགལ་ཟླ་དང་ནོར་འཁྲུལ་ཤོར་ཡོད་ན་བཟོད་གསོལ་དང་དགོངས་སེལ་ཞུ་ཡས་དང་སློབ་སྟོན་ཡོད་པ་ཞུ། ཨ་ནི་གལ་སྲིད་ངའི་བརྙན་ཐུང་འདི་ལ་དགའ་པོ་བྱུང་ཡོད་ན། འཐད་པོ་བྱུང་ཡོད་ན་དགའ་རྟགས་དང་། ཨ་ནི་འཕྲོད་བསྟེན་དེ་ཕན་ཐོགས་བྱུང་ཡོད་ན་ཨ་ནི་སབ་སི་ཀ་རེབ་གནང་ཡས་དེ་དྲན་པ་མ་བརྗེད་རོགས་གནང་། ཨ་ནི་དེ་རིང་དུས་ཚོད་ཀྱི་རྐྱེན་པས་ད་ག་རང་མཇུག་བསྡུ་དགོས་སོང་། ལེ་ཚན་རྗེས་མ་མཇལ་ཆོག་ཐུགས་རྗེ་གནང་། བཀའ་དྲིན་ཆེ།